ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། དེ་ནས་ངས་ཁ་སང་བརྙན་ཐུང་དང་པོ་བརྙན་ཐུང་ཅིག་བླུགས་བཞག་ཡོད། ད་ལྟ་དེ་འབྱུང་འགྱུར་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་འདི་འདྲའི་གདོང་འདྲེ་འདྲ་བོ་ཅིག་བྱུང་རེད་ལབ་འདུག་རོ། ད་འདི་གནས་ཚུལ་འདི་དངོས་གནས་ཡིན་དང་རྫུན་མ་ཡིན་དང་ཧ་གོ་མེད། ད་ད་ལྟ་འདི་སྤྱི་ཚོགས་ནང་འདི་འདྲ་འགྲོ་བསྡད་འདུག་རོ། འདི་འདྲ་ཡིན་པའི་ཆ་ནས་ང་རང་གི་བརྙན་ཐུང་འདི་ཁྱེད་རྣམ་པ་ལ་ཕུལ་བ་ཡིན། ཁྱེད་རྣམ་པ་གིས་མཆན་མང་པོ་ཅིག་བྲིས་ཤག་རེད་བ། ཨ་ནི་མཆན་ཁ་ཤས་འོ་སོ་སོ་ཁ་ཤས་ད་ག་ལབ་དགོས་རེད་ད། མཆན་རེ་རེ་ལ་ཀློག་ཉན་མི་འདུག་བ། ཨ་ནི་མཆན་གཅིག་གིས་ག་རེ་ལབ་ཤག་ལབ་དགོས། ཚུལ་ཁྲིམས་མཐར་ཕྱིན་ལབ་ཤག་ར། ཁོས་ག་ལབ་དེ་ངས་ཅིག་བལྟ་ག་ར། འདྲེ་སྒྲུང་རྫུན་མ་བཤད་ནས་མི་ཡི་སེམས་ཁམས་སུན་པོ་བཟོས། སྐྱག་རྫུན་བཤད་མི་ལ་ཞེད་སྣང་ཟ་ཡ་ཙང་ཆགས་ཀྱི། ཞེད་སྣང་བཟོ། ཧ་ཅང་གི་ཐབས་སྡུག་རེད་ས། དེ་འདྲའི་གི་ཐབས་སྡུག་ཡིན་ན་སོ་སོ་ལྟ་འོང་མ་རེད་བསམ་གྱི་འདུག་ར། ང་རང་གིས་བཟོས་དེ་ང་རང་ལས་འགན་རེད། ལྟད་མོ་ལྟ་དང་མ་ལྟ་སོ་སོ་འདོད་པ་རེད་ལོ། ཨ་ནི་ཁ་ཤས་ཁ་བདེ་བོ་འདུག་ཨ། ཁ་བདེ་བོ་དེ་ཞེ་དྲག་མ་བཤད་ན་ཡག་གི་རེད་བསམ་གྱི་འདུག་ར། ཨ་ནི། བཀྲ་ཤིས་ཊི་བེ་ཊན་5792ལབ་ཤག་ར། ཁོ་ཡི་ཁ་ལ། གཞས་དེ་མེད་པ་བཟོས་ན་མགོ་ནས་གསུང་རོགས། སྒྲ་གསལ་པོ་རྩ་བ་ནས་མི་འདུག་ཟེར་ར། དེ་ངས་ཞོགས་ཀས་ངས་གཅིག་བླུགས་བཞག་ཡོད་ར། འདི་བ་གཞན་པ་ཅིག་པར་གཉིས་པ་ལ་འདི་ལྟ་དང་ར། འདི་ལ་སྒྲ་དེ་མེད། སྒྲ་དེ་མེད་པ་བཟོས་བཞག་ཡོད་ར། Please don't make music ལབ་ཟེར་ར། ཡ་ཡ། དེ་ངས་མིའུ་ཛིག་དེ་མེད་པ་བཟོས་བཞག་ཡོད། ཁྱེད་རྣམ་པ་གཟིགས་དང་ར། ཁྱེད་རྣམ་པ་འདི་པར་གཉིས་པ་དེ་ཟེར་འདི་ན་མིའུ་ཛིག་ཡོད་མ་རེད། ཨ་ནི་don't ག་རེ་ཟེར། don't རེད། ཧོ་མ་ར་རྫུན་མ་རེད། གདོན་འདྲེ་ཡོད་མ་རེད། རྫུན་མ་རེད་ལབ་ཟེར་ཡ། གདོན་འདྲེ་ཡོད་དང་མེད་ལབ་ཟེར། སོ་སོ་སྦག་པ་དང་གཅིག་མཐོང་དང་བྱས་ནས་ཧ་གོ་རེད། ཁྱོད་རང་གི་ལོ་གོ་ཡོད་ན་ཆུ་ཚོད་12དེ་ཟམ་པ་རྩ་དེ་མ་རྒྱུ་དང་། Stop music ལབ་ཟེར་ར། Stop music, music stop བཟོས་ཚར་ཡིན་ར། མེད་ཟེར། འདི་བ་ད་ལྟ་པར་གཉིས་པ་དེ་ན་མིའུ་ཛིག་ཡོད་མ་རེད། ནི་མིའུ་ཛིག་ཡོད་ན་ངས་གང་ཡིན་ཟེར་ན་དེ་གདོན་འདྲེ་གི་ལྟད་མོ་འགྲོ་བ་ན་ཞེད་སྣང་དང་དངངས་སྐྲག་དེ་བྱས་ན་མི་དེ་ཚོ་དགའ་བྱེད་ད་འདི་ངས་བཞག་ཡིན་པ། རྣམ་རྟོག་རེད། འདྲེ་འདྲེ་སེམས་ཅན། ག་རེ་ཟེར་གི། མར་ཙན་བདེ་ལེགས་ལབ་ཤག་ར། རྣམ་རྟོག་རེད། འདྲེ་འདྲེ་སེམས་ཅན་རེད། བདེ་བ་འདོད་གཅིག་འདོད་གཅིག་མཚུངས་རེད། འདྲེ་ཡིན་ན་སེམས་ཅན་རེད། བདེ་བ་འདོད་གཅིག་གཅིག་པ་ཡིན་ན་སོ་སོ་འདྲེ་ཆགས་ན་འགྲིག་འདུག་པ། སོ་སོ་ཤི་འདྲེ་ཆགས་ན་བདེ་བ་གཅིག་པ་ཆགས་འགྲོ་རོ། ཨ་ནི་བསོད་ནམས་རབ་བརྟན་ལབ་ཤག་ར། ཁོས་ག་ལབ་ཤག་རྫུན་མ་རེད། དྲི་བ་ཞིག་ཡོད། ཁོང་གིས་སྦག་སྦག་བཏང་བའི་སྐབས་སུ་པར་གང་འདྲ་ཞིག་རྒྱབ་ཐུབ་ཀྱི་རེད། པར་རྒྱབ་ཐུབ་རེད། དེང་སང་སྤྱི་ཚོགས་ནང་ལ་པར་རྒྱབ་ཐུབ་རེད། གང་ཡིན་ཟེར་ན། དེང་སང་ཤུགས་ཆེ་ཡ། ཡུ་ཊུབ་བཟོ་མཁན་དེ་ཚོ་ར་མགོ་ལ་ཀེམ་ར་བཏགས་ཡ་རེད། སྐེ་ལ་ཀེམ་ར་བཏགས་ཡ་རེད། པགས་ལ་ཀེམ་ར་བཏགས་ཡ། ཚང་མ་ཀེམ་ར་བཏགས་ཤག་པར་འཇུ་མ་ཐུབ་ཡོད་མ་རེད། འདི་ཀེམ་ར་རྒྱག་རྒྱུ་མ་རེད། ད་བི་ཌིའོ་རྒྱག་རྒྱུ་རེད་ད། པར་རྒྱག་ཐུབ་རེད་ཞུ་ཡ་རེད་བ། དེང་སང་དུས་ཚོད་ལ་པར་རྒྱག་ཡ་ལས་སླ་བོ་རེད། སྐད་གོ་ཡ་མི་འདུག་ཟེར། སྐད་གོ་ཡ་ཡོད་རེད། ཁྱེད་རང་ཚོ་ལེའུ་གཉིས་པ་དེ་གཟིགས་དང་། There are no ghosts. Everything is made by on the negative. The real ghost is who see it. ད་ཁྱེད་རང་གདོན་འདྲེ། ཁྱེད་རང་གདོན་འདྲེ་བཏང་མཁན་ཁྲོད་ན་རོ། ཨ་ནི་དུར་ཁྲོད་དེ་ནས་ཡོད་ར། དུར་ཁྲོད་ལ་མཚན་ཆུ་ཚོད་12དང་རྒྱུ་དང་ནི་ཁྱེད་རང་འདྲེ་དེ་ཁྱེད་རང་རྒྱབ་ནས་ཟ་ཡི་རེད་ཡོད་ཧ་གོ་རེད། སྒྲ་དེ་སུན་པ་ལ། ཁྱེད་ཀྱི་སྐད་ཆ་གོ་ཡ་མི་འདུག་ཟེར། འོ་དགོངས་ཁེ་མ་བ་ཞུ་ཡ་ཡིན། དངོས་གནས་སྒྲ་དེ་ཁྱེད་ཚོས་དཀའ་ངལ་ཞེ་པོ་སྤྲད་ཟེར་ད། ངེད་ཀྱི་བེག་གྷ་རའུན་ཌི་མིའུ་ཛིག་དེ་ཞེད་སྣང་ཚ་བོ་ཅིག་བཞག་བཞག་ཡོད། ད་ཁྱེད་ཚོ་ཕལ་ཆེར་དངངས་སྐྲག་སྐྱེ་ན་འདི་འདྲ་ཟེར་བསམ་གི་འདུག་སྐད་གོ་མི་འདུག་ཟེར། སྐད་མ་གོ་ན་ལེའུ་གཉིས་པ་དེ་ཟེར་འདུག་ར་བ། རྗེས་སུ་སྐད་ཆ་མཉམ་དུ་སྒྲ་མ་འཇོག་རོགས་བྱེད། ལགས་སོ། རྗེས་མ་ནས་སྐད་ཆ་མཉམ་དུ་སྒྲ་བཞག་ཡ་མེད། སྒྲ་བཞག་ན་ང་རང་ལ་སྡུག་ག་ཡ་རེད། གང་ཡིན་ཟེར་ན་ཀོ་པི་རའིཊ་ཆགས་འགྲོ་ར་བ། འོ་ཡ་ཡ། དེ་འདྲའི་མཆན་མང་པོ་ཞིག་བྲིས་འདུག་ར་བ། འོ་འདི་འདྲ་རེད། ཨ་ནི་མཆན་གསར་པ་གསར་པ་ཁ་ཤས་ཤིག་སླེབས་ཤག་ཚེ་རིང་ཡོན་ཏན་ནི་ད་སེམས་པ་སྐྱོ་ནས་ཁ་གདངས་ཏེ་ཤི་ར། ད་ངས་སླེབས་པ་དེ་ངས་ཁྱེད་རྣམ་པ་ལ་གནས་ཚུལ་ཁ་ས་ལུག་སྐྱོ་དང་མཛོད་ར་ཚ་བོ་ཚ་བོ་ངས་ཀྱིས་ཁྱེད་རྣམ་པ་ལ་བསྐུར་བྱས་ར། ལན་འདེབས་ཚ་བོ་ཚ་བོ་ལ་བར་ཁ་ལར་ད་པར་གཉིས་པ་དེ་ངས་ཞོགས་ཀས་ལུག་སྐྱོ་དེ་མི་དེ་ཚོ་ཡང་ཁ་ལ་ཞིག་བལྟའོ། ཞོགས་ཀས་ལུག་སྐྱོ་དེ་ཁ་ལ་ཞིག་གནས་ཚུལ་འོ་འདུག་གནས་ཚུལ་སྒུག་བསྡད་ཡོད་པས་ཧེ་ཧེ་ས། གནས་ཚུལ་སྒུག་བསྡད་ཡོད། ཁྱེད་རང་གནས་ཚུལ་ཡོད་ན་ང་ལ་སྤྲད་དེ་ངས་ཁྱེད་རང་ག་ཅིག་གནས་ཚུལ་ཚང་མ་བླུག་རོགས་བྱེད། གནས་ཚུལ་ཡོད་ཚད་མི་བཟོད་པ་ཁ་ས། གནས་ཚུལ་ཡོད་ཚད། གནས་ཚུལ་ཡོད་ཚད་མི་བཟོད་པ་ཡིན་པ་རེད། ལྟད་མོ་བལྟས་ན་རང་གི་སེམས་ལ་ལྟོས། ལྟད་མོ་དེ་ལས་ལྷག་པ་གཞན་ལས་མེད་དེ་ཟེར། ཧ་ཧ། ད་དེང་སང་དུས་ཚོད་ལ་ལག་པ་བྲིས་ཡ་དེ་དཔེ་བདེ་བོ་འདུག་ཨ། བྲིས་ཡ་སྟབས་བདེ་བོ། ད་ངེད་ཀྱིས་བོད་ཡིག་བྲིས་ཡ་གི་འགོ་བཙུགས་འདུག་འདུག་ག་ལ་བོད་ཡིག་མང་པོ་བྲིས་འདུག་ད་རྗེས་མ་ངས་རྒྱ་མི་ཡི་གེ་བྲིས་ཀྱི་ན་ནི་ཁྱོད་ཚོ་རྒྱ་ཡི་གེ་བྲིས་ཤོག་ཨ། བོད་ཡིག་ཡི་གེ་ཏིས་ཏིས་བྲིས་ར་ཡ་བ་ལ་བོད་ཡིག་ཁོ་བོད་ཡིག་ཀློག་ཆོག་འདུག་ས་ན་བོད་ཡིག་ཡ་ཡིག་བྲིས་ཡ་ཅིག་ཨ། བྲིས་དེ་ལས་སླ་བོ་རེད་ཁྱོད་ཚོ་ལོ། ཁྱེད་རང་ཚོ་འདི་དོ་ན་ཝང་ཡོང་ཀྲོན། ན་ཝང་ཡོང་ཀྲོན་ལ་ཟེར་བ། གནས་ཚུལ་འོས་འདུག་གནས་ཚུལ་སྒུག་བསྡད་པའི་ཧེ་ཧེ་གནས་ཚུལ་ཡོད་ཚད་མི་སྲིད་པ་ཡིན་པ་རེད། འོ་འདི་རེད་རེད། ངེད་ཀྱིས་གནས་ཚུལ་ཡོད་པ་དེ་བཟོས་པ་རེད། ཁྱེད་རྣམ་པ་ལྟ་མཁན་སྒུག་བསྡད་ཡོད་རེད། གཅིག་པ་རེད་ཡོ། ངེད་ཀྱིས་གནས་ཚུལ་ཚ་བོ་ཚ་བོ་བླུགས་ཡོད་རེད། ཁྱོད་ཚོ་གིས་ཚ་བོ་ཚ་བོ་ལྟ་ཡོད་རེད། ཁྱོད་རང་ཚོ་ཚ་བོ་ཚ་བོ་དེ་ནི་སྐྱིད་པོ་ཅིག་ལྟ་བྱས་ནི་མཆན་བྲིས་ན་མཆན་ཡར་སེམས་ལ་སྙིང་ལ་མ་སོགས་དེ་ནི་མཆན་མ་བྲིས་རོགས་གནང་ཞུ་ཡིན་རོ། ད་ལྟ་བར་དུ་ངས་བརྙན་ཐུང་མང་པོ་བླུགས་ཀྱི་ཡོད་ར། ཁ་ཤས་ཀྱིས་མཆན་དཔེ་ཡག་པོ་བྲིས་འདུག་ར། དེ་ནང་བཞིན་གྱི་ཁ་ཤས་ཀྱིས་རྒྱབ་སྐྱོར་ཚད་མཐོ་བོ་གང་རྒྱབ་སྐྱོར་གནང་གི་འདུག་ར། ག་པར་འགྲོ་ན་ནི་ཁ་ཚིག་ངན་ལ་དེ་ནི་མ་ནོ་བེལ་པིས་པ་རའི་སི་འདུག་ག་འདུག་ཁ་ཤས་ཐུག་གི་འདུག་ར། ཁྱེད་རང་གིས་ལྟད་མོ་ལྟ་གི་ཡོད། དཔེ་མི་སྲིད་ཡག་པོ་བཟོ་གི་འདུག་འདྲ་བོ་ལབ་ཀྱིན་འདུག་ར། ཚང་མར་ཐུགས་རྗེ་གནང་ཞུ་ཡིན་ར། ང་རང་གི་ལྟད་མོ་དེ་གང་ཐུབ་ཐུབ་གང་བཟོ་བཟོ་བྱེད་ཀྱི་ཡོད་ར། ད་ལྟ་ཅིག་ལས་ཤི་ག་ལས་ཤི། ད་ལྟ་རང་ཚ་བོ་ཚ་བོ་ཞིག་སླེབས་ཟེར་བ། བློ་བཟང་ག་ལ་ཤི། སྐད་ཆ་གོ་ཡས་མི་འདུག་གཞས་མ་གཏོགས་ཟེར། ད་ངས་ག་ལ་བར་སྐད་ཆ་གོ་ཡས་ཡོད་མ་རེད། བློ་བཟང་S4ཧ་ལས་ཟེར། སྐད་ཆ་གོ་ཡས་མི་འདུག་གཞས་མ་གཏོགས་ཟེར། སྐད་ཆ་གོ་གི་རེད། པར་གཉིས་པ་དེ་ཟེར་དེ་ར། པར་གཉིས་པ་དེ་ན་ནི་ངས་གཞས་དེ་མེད་པ་བཟོས་བཞག་ཡོད། དེ་ཡིན་ཙང་པར་གཉིས་པ་བཟོས་རོགས་གནང་ཞུ་ཡས་ར། པར་དང་པོ་དེ་ངས་མེད་པ་བཟོས་མེད། གང་ཡིན་ཟེར་ན་མང་པོ་ཅིག་ལྟད་མོ་མང་པོ་ལྟ་འདུག་ཨ། དེ་འདྲའི་འགྲོ་གི་ཅིག་ལས་ཁྱེད་རྣམ་པ་ཚང་མ། ཨ་ནི་ད་རིང་གི་མཆན་འདི་ད་ལས་ཚ་བོ་ཚ་བོ་ཁྱེད་རྣམ་པ་ལ་མཆན་འདི་ལན་འདེབས་ཕུལ་ཡས་ལབ་པར་ག་ལ་བ་ད་ང་བོད་སྐད་དཔེ་སྐྱོ་བོ་འདུག་ལ། ཁ་སང་གཅིག་གིས་ནི་ཁྱོད་སློབ་སྦྱོང་དཔེ་སྐྱོ་བོ་ས་རེད་ཟེར་བ། སློབ་སྦྱོང་སྐྱོ་བོ་ཡོད། སློབ་སྦྱོང་མེད། ཤེས་ཡོན་མེད། ཁེ་ཁོ་ཅིག་མེད་པ་དེ་ནི་མི་ཅིག་ཡིན་རོ། ད་ང་རང་གི་ཡུ་ཊུབ་བི་ཌིའོ་གཅིག་པུ་བཟོས་ཤིག་ཡོད། སློབ་སྦྱོང་མེད། སློབ་སྦྱོང་མེད་པ་ཡིན་ན་ཁྱོད་ཚོས་འོག་ལ་མཆན་འདྲ་མི་འདྲ་བྲིས་ར། སློབ་སྦྱོང་ཡོད་མདོག་མདོག་ཡང་ན་ཁོ་ཚོ་གི་སློབ་སྦྱོང་འདུག་བསམ་ནས་མཆན་མང་པོ་བྲིས་ཡོད་ཟེར་ཡོད། ཁ་ཅན་གཅིག་གིས་དེ་ཁྱོད་སློབ་སྦྱོང་ཞེ་དྲག་ཡོད་ས་མ་རེད་འགྲོ་བྲིས་ཤག་སློབ་སྦྱོང་མེད། སློབ་སྦྱོང་ཡོད་ན་ང་ད་ལྟ་འདིར་བསྡད་ཡོད་མ་རོ། ང་སློབ་སྦྱོང་ཡོད་ན་རྡ་རམ་ས་ལ་གི་རྐུབ་བཀྱག་སྒང་བསྡད་བསྡད་ཡོད་ཀྱི་རོ། སློབ་སྦྱོང་ཡོད་པ་ཡིན་ན་མིའི་ལུང་པ་ལིང་མ་རོ། དེ་འདྲ་རེད། ལྷན་རྒྱས་རྣམ་པ་ཚང་མ་ནི་ཁ་སང་འདི་གར་ས་ངེད་ཀྱི་ད་གཞིས་ཆགས་ཀྱི་ལྟད་མོ་འདི་བླུགས་བཞག་ཡོད་རོ། འདི་ལྟད་མོ་འདི་གལ་སྲིད་རྫུན་མ་འདྲ་བོ་ཡིན་ན་ངས་དགོངས་དག་དགོངས་སེལ་ཞུ་གི་ཡོད་རོ། འདི་དངོས་གནས་ཡིན་ན་ཁྱེད་རྣམ་པ་ལ་ཕན་ཐོགས་རོགས་ཡ། ངེད་ཀྱིས་འདི་འདྲ་ལྟ་དུས་དངོས་གནས་རེད་བསམ་གི་འདུག་ང་རང་ལ་འདི་སྔོན་མ་འདི་འདྲ་འདྲ་བོ་ཅིག་སྐད་ཆ་ཆུང་ཆུང་ནས་གོ་མྱོང་། འདི་སྐད་ཆ་འདི་ངས་ཁ་སང་བཤད་ཡོད་རོ། ཆུང་ཆུང་གོ་དུས་མཚན་ཆུ་ཚོད་11་12་ལ་ང་ཚོ་ཟམ་པ་གི་དུར་ཁྲོད་དུ་ལ་བཀག་གི་འདུག་ལབ་ཡོད་དོ། སྦག་སྦག་བཏང་འགྲོ་འདུག་འདི་འདྲ་ཡིན་ཙང་འདི་བྱུང་མ་སྲིད་པ་མ་རེད་བ། ད་མཚན་ཆུ་ཚོད་11་10་པ་11་དུ་བ་ཡིན་གྱི་རེད་བསམ་གི་འདུག་རོ། དེ་ནས་ཨོ་ཊོ་པ་ལ་རྒྱབ་ལོགས་ནས་ལམ་ཁ་འགྲོ་ས་ཆོད། ད་ལྟ་ང་ཚོ་འདི་སུམ་མདོ་ཡོད། སུམ་མདོ་འདི་མ་ཀེམ་ནས་ཨེན་ནས་མ་འགྲོ་བྱས་སུམ་མདོ་བ་ཕབ་བྱས་དེ་ནས་མ་ལམ་ཁ་དཔེ་སྡུག་ཅག་ཡོད། ད་སྔོན་མ་དེང་སང་ལམ་ཁ་ག་འདྲ་ཆགས་ཡོད། ང་ཕལ་ཆེར་ལམ་ཁ་ཡག་པོ་ཆགས་སོང་། འདི་ཡག་སྤྲོ་ར་དེ་ནས་ཨར་ཁང་འདྲ་བོ་གསར་པ་ཅིག་འགོ་བཙུགས་ཡོད། དེང་སང་ཨོ་ཊོ་པ་ལ་གི་འདི་པར་ད་འདིར་ཡོད། འདི་པར་ལམ་ཁ་འདི་ཞེད་སྣང་ཚ་བོ་འདྲ་ཅིག་ཡོད། དེ་ནང་རྒྱ་གར་འདི་ཚོ་དངོས་གནས་འདྲེ་མང་པོ་འདུག་ཨ། རྒྱ་གར་འདྲེ། རྒྱ་གར་འདྲེ་དང་སྔོན་མ་ནས་མང་པོ་གོ་མྱོང་ཡོད། རྒྱ་གར་གྱི་ད་ལྟ་ནེ་པ་ལི་འདུག་བ་ལ་སྔོན་མ་འདྲེ་དེ་འདུག་སྦོག་ཤི་དང་མང་པོ་ཅིག་ལབ་ཡོད་རེད་ཁོང་ཚོ་ཡོད། རྒྱ་གར་དངོས་གནས་གསུམ་རྒྱ་གར་དེ་ཚོ་ཤི་ན་མང་ཆེ་འདྲེ་ཆགས་ཡོད་ཟེར། ངས་དེ་འདྲ་བོད་པ་དེ་ཚོ་དེ་འདྲ་གོ་མ་མྱོང་རོ། དེ་ཡིན་ཙང་ཁ་སང་འདི་པར་དེ་འདི་འདྲེ་དེ་པར་ངན་པ་བརྒྱབ་འདུག་དངོས་གནས་བི་ཌིའོ། ཁོ་འདི་ལྟར་ཡུ་ཊུབ་འགྲོ་ཅན་ཟེར་བི་ཌིའོ་རྒྱག་མཁན་དེ་བཏགས་བཞག་ཡོད་ཀྱི་རེད། དེ་ཁོ་ཅི་སུབ། འོ་འདི་འདྲ་རེད། ལྷན་རྒྱས་རྣམ་པ་ཚང་མ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན་རོ། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་སྐྱོང་ནས་མྱུར་དུ་གསོལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལྷ་ས་ཕོ་བྲང་པོ་ཏཱ་ལ་ཞབས་སོར་བདེ་བར་འཁོད་པར་ཤོག་ཟེར། ད་ང་ཚོ་ཚང་མ་སྨོན་ལམ་རྒྱག་དགོས་རེད། ད་དགུང་ལོ་90་ཕེབས་འགྲོ་གི་རེད་ཡོ། ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། ནི་བ་ལ་འདྲ་མི་འདྲ་མ་འཕྲད་བྱས་སོ་སོ་གི་ལས་འགན་སྤེལ་དགོས་ན་ང་རང་ཚོ་གི་དགྲ་དེ་རྒྱ་ཆགས་དགོས་རེད། རྒྱ་ལ་ཡིན་དུས་ལ་ནི་ལས་འགན་དེ་མང་སྤེལ། ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་བོད་པ་བོད་པ་ལ་མ་གནས་མེད་དང་མ་བྱེད་ཡ་དེ་འདྲའི་ཏིས་ཉུང་མཚམས་བཞག་རོགས་གནང་ཞུ་ཡ་རེད་བ། ད་ལྟ་བར་དུ་སྔོན་མ་འདྲ་བོ་ན་ད་ང་རང་ཚོ་ཁ་ར་བ་ད་མང་པོ་ཅིག་དེ་འདྲ་ཆགས་ཡ་རེད། གཅིག་གཅིག་གནས་མེད་ཅིག་ཡོད་ད། ད་ལྟ་དུས་ཚོད་ལ་རོ་དེ་གནས་མེད་ཀྱི་ཕལ་ཆེར་དུས་ཚོད་དེ་ད་ཡོད་ཚར་ད། ད་དེང་སང་དུས་ཚོད་ལ་ཚང་མ་འདྲ་མཉམ་རེད། འདྲ་མཉམ་རྒྱལ་པོ་ཡོད་མ་རེད། དཔོན་པོ་ཡོད་མ་རེད། ཁེ་ཁུ་ཡོད་མ་རེད། ད་ཚང་མ་གཅིག་པ་རེད། མི་དེ་མི་གཅིག་པ་རེད། ད་ཕྱི་རྒྱལ་ལ་ཡོད་ད་སྦྱིན་བདག་ཡིན་ན་རེད། གཡོག་པོ་ཡིན་ན་གཅིག་པ་རེད། སྐད་ཆ་བཤད་སྟངས་ཚང་མ་སྦྱིན་བདག་མཉམ་དུ་ཧ་ཧོ་སྐད་ཆ་བཤད་རེད་མ་བྱེད། སྔོན་མ་སྔོན་མ་གཅིག་འདུག་རྒྱལ་པོ་ཡིན་ཟེར་དཔོན་པོ་ཡིན་ཟེར་མི་སླེབས་དུས་ག་འདུག་ཁོང་དེ་ཡོད་ཕྱིན་ནས་མར་བསྡད་དགོས་རེད་ལབ་ཡ་དང་དེ་ཚོ་ད་སྐྱིབས་ཐག་འདྲ་ཆོག་ར། དེ་དུས་ཚོད་དེ་རྫོགས་ཚར་རེད་ད། ད་ལྟ་དུས་ཚོད་ལ་ཞེ་དྲག་ཞེ་དྲག་ལབ་ཡ་ཡོད་མ། སུ་དང་སུ་ཡོད་ན་ཡོད་ལམ་སང་དྲ་རྒྱ་ནང་སླེབས་ཀྱི་རེད་ད། ང་རང་ཚོ་བོད་མི་མང་པོ་ཅིག་དེང་སང་ཡུ་ཊུབ་གཟིགས་ཡོད་རེད་ཡོད། དེང་སང་སྤྱི་ཚོགས་ནང་ལ་འདྲ་མི་འདྲ་ཆགས་པ་ཡིན་ན་ལམ་སང་དྲ་རྒྱ་ནང་བླུགས་བཞག་པ་རེད་ད། དྲ་རྒྱ་བླུགས་ན་ཡག་ཤོས་རེད། མི་ཚང་མ་ལྟ་ནི་ངོ་ཚ་གི་རེད། འོ་འདི་འདྲ་རེད། གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྗེས་མ་ལེ་ཚན་མཇལ་ཡོང་རོགས། ཚང་མ་ཁྱེད་རྣམ་པ་ཚོ་ཨ་ནི་མཆན་མང་པོ་བྲིས་ཀྱི་འདུག་ཚོ་དང་ཁ་བདེ་བོ་མང་པོ་ཞིག་ཚོ་དེ་ཚོ་ཚང་མ་དངོས་གནས་ད་གསུམ་བཅུ་དུས་དྲན་སླེབས་དུས་ཡོད་རོགས། དེ་ནས་མ་ར་མ་སྐད་རྒྱབ་ས་ལྟ་འོ་མ་རེད་ཡ། ཚེ་རིང་བོད་རྒྱལ་ལོ།